རེད། ད་ལྟ་ང་ཚོ་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཨ་རི་གི་ཝ་ཤིང་ཊོན་ཌི་སི་ལ་ཚོགས་ཀྱི་ཡོད་རེད། སང་ཉིན་ད་དབུ་འབྱེད་བྱས་ནས་དབུ་འབྱེད་དེ་ད་ཨ་རི་གྲོས་ཚོགས་ཀྱི་ཚོགས་ཁང་ར་བ་ནང་ལ་གནང་ཡ་བྱས་ནས་སྐབས་དེ་དུས་གཙོ་བོ་ད་ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་ཕེབས་ཡ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡོད་རེད། དེ་བྱས་ནས་གཙོ་བོ་ད་ང་ཚོ་ཚོགས་བཅར་བ་ནང་ལོགས་ལ་ད་རྒྱལ་ཁབ་ཁག་27ཙམ་ཞིག་ད་དངོས་སུ་འདིར་ཕེབས་མཁན་དང་དེ་དྲ་རྒྱ་བརྒྱུད་ནས་ད་གསུང་འཕྲིན་གནང་མཁན་དང་དེ་འདྲའི་ཐོག་ནས་དེ་ཆགས་བསྡད་འདུག་ད་དངོས་སུ་ང་ཚོ་འདི་ལ་ཕེབས་ཐུབ་མཁན་ད་ང་ཚོ་ཚོགས་བཅར་བ་100ཡར་མར་ཅིག་གནད་དོན་དེ་འདྲ་ཆགས་བསྡད་འདུག་དེ་འདི་ད་གཙོ་བོ་ང་ཚོ་བོད་ཀྱི་རིག་གཞུང་དང་ད་བོད་མིའི་ངོ་བོ་དེ་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་སྲུང་སྐྱོབ་དང་ད་ལྷག་པར་དུ་ཅིག་བོད་མིའི་རིག་གཞུང་གི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཞི་བདེ་ཡོང་ཐུབ་ཡག་གི་ད་ནུས་པ་ཁྱད་པར་བ་ཅིག་དེ་འདྲ་ཡོད་པའི་ཐོག་ནས་དེ་ངོས་འཛིན་ཞུ་ཡག་དང་ཨ་ནི་དེ་འདྲ་གི་ཐོག་ནས་ཅིག་སྲུང་སྐྱོབ་ཡོང་ཡག་གི་ཐུགས་འགན་བཞེས་ཡག་གཉིས་པ་དེ་ད་བོད་ནང་གི་བོད་མིའི་གི་ད་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ཆོས་དད་རང་དབང་རེད། ཨ་ནི་དེང་སང་གི་ད་ཅིག་སྤྲུལ་སྐུའི་ལམ་ལུགས་ཡང་སྲིད་ཐོབ་ཚོར་གནང་ཡག་རེད། དེ་ཚོ་ཐོག་ལ་ད་རྒྱ་མི་གི་སྲིད་བྱུས་མ་འདྲ་བ་དེ་འདྲ་མང་པོ་ཅིག་ཟིན་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་ངོས་ནས་གོ་བསྡུར་བྱས་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ཐུགས་སྣང་གནང་དགོས་ཡ་དང་ཨ་ནི་དེའི་ཐོག་ལ་ད་ང་ཚོ་གོ་བསྡུར་གྱི་ཐོག་ནས་ཨ་ནི་ད་མཐའ་མ་ང་ཚོ་བསྒྲགས་གཏམ་ཅིག་སླེབས་ཀྱི་རེད་བ། དེ་ཚོ་ཐོག་ལ་གསལ་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་གི་ཐོག་ནས་དེ་བྱས་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ག་རེ་ཟེར་གྱི་རེད། ད་གཙོ་བོ་དེ་ད་བོད་རྒྱའི་དཀའ་རྙོག་དེ་ད་སྤྱི་ནོར་༸གོང་ས་ཆེན་པོ་མཆོག་གི་སྐུ་ཚབ་དང་ནི་དེ་ག་ནང་བཞིན་གྱི་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་གཉིས་བར་ད་ང་ཚོ་གྲོས་མོལ་གྱི་ཐོག་ནས་དེ་བོད་དོན་ཞི་འགྲིག་ཡོང་ཡག་གི་ཐབས་ལམ་དེ་འདྲ་གི་ཐོག་ནས་ད་ང་ཚོ་གྲོས་ཚོགས་འཐུས་མི་མང་པོ་ཅིག་དེ་ཕེབས་ཡོང་གི་ཡོད་རེད། ཨ་ནི་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད་རེད། དེ་འདྲ་གི་ཐོག་ནས་ད་ཅིག་བོད་ཀྱི་གནས་སྟངས་དེ་གོ་རྟོགས་ཡོང་ཡག་དང་ཨ་ནི་དེའི་ཐོག་ལ་ད་ཐབས་ལམ་འདྲ་མ་སོང་ན་གསར་པ་ཅིག་ནུས་པ་ཐོན་ཡག་གི་ཅིག་དེ་འདྲའི་གི་ང་ཚོ་ཁོར་ཡུག་འདྲ་ག་འདྲ་འདུག་ཨ་ནི་དེ་ཚོ་ཐོག་ལ་ང་ཚོ་གོ་བསྡུར་ཡོང་དགོས་རེད། ཨ་ནི་མཐའ་མ་ང་ཚོ་བསྒྲགས་གཏམ་དེ་འདྲ་སླེབས་ཡོང་དགོས་རེད། ལགས།